མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོར་64འཁོར་བའི་ཡོངས་ཁྱབ་གསུང་འཕྲིན། བོད་རྒྱལ་ལོ་2147རབ་བྱུང་17པའི་ཆུ་སྟག་ལོ་ཡི་བོད་ཟླ་4པའི་ཚེས་17དང་། ཕྱི་ལོ་2022སྤྱི་ཟླ་6པའི་ཚེས་16ཉིན་མོ་འདི་ནི་བོད་ཀྱི་རྒྱལ་ས་ལྷ་སའི་ལྷོ་ཁོག་ལྕགས་ཚ་གྲུ་གུ་ཐང་དུ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོར་60འཁོར་བའི་བོད་གངས་ཅན་གྱི་དཔའ་བོའི་ཉིན་མོ་ཡིན་ལ། མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་ས་གནས་ཡོངས་སུ་རྫོགས་པའི་ཉིན་རྒྱ་དུས་གཅིག་ཏུ་དུས་དྲན་འདི་སྲུང་བརྩི་ཞུ་བཞིན་ཡོད། འདིར་ཆེས་ཐོག་མར་དྲན་གསོ་དང་གུས་འདུད་ཞུ་དགོས་ས་གཙོ་བོ་ནི་སྤྱི་ལོ་1948ནས་ད་བར་བོད་ཁ་བ་ཅན་གྱི་རྒྱལ་བསྟན་ཆབ་སྲིད་མི་རིགས་སྤྱི་ཡི་བདག་དབང་སྲུང་སྐྱོབ་ཆེད་རྩ་ཆེ་བའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་ནས་སྐུ་གཤེགས་པའི་གངས་ལྗོངས་དཔའ་བོའི་ཁྱུ་མཆོག་རྫ་ས་དམག་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས་ཆུ་སྒང་གི་དཔའ་རྒོད་ཞིང་གཤེགས་རྣམས་དང་ད་ལྟ་ཞལ་བཞུགས་པའི་རྒྱལ་གཅེས་སྙིང་སྟོབས་དང་ལྷག་བསམ་ལྡན་པ་རྣམས་ཡིན། གོ་སྐབས་འདི་བརྒྱུད་ནས་གཤེགས་ཟིན་པའི་རྒྱལ་གཅེས་དཔའ་རྒོད་ཁོ་རྒྱ་ལ་ཡིད་གདུང་དྲག་པོའི་སྒོ་ནས་མྱ་ངན་གུས་འདུད་ཞུ་བཞིན་ཡོད་ལ། ཤུལ་ལུས་ལྟོས་བཅས་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་སེམས་གཏིང་ནས་ཞུ་བཞིན་ཡོད། དེ་བཞིན་དེ་རིང་གི་དུས་དྲན་མཛད་སྒོ་འདིར་ཆེད་ཕེབས་གནང་བའི་སྐུའི་འབྲེལ་ཡོད་མི་སྣ་ཡོངས་ལ་གུས་བཀུར་ཆེན་པོའི་ངང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ཡང་བོད་བཙན་པོ་རིམ་བྱོན་གྱི་དུས་སྐབས་ནས་རི་ཁ་བ་ཅན་གྱི་ལྗོངས་འདི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་མ་ཟད། ཡར་ལངས་སུམ་གཉིས་ས་ཡི་དཀྱིལ་འཁོར་དབང་བསྒྱུར་ཞིང་། མངའ་ཐང་དར་བའི་རྩེ་མོ་དགུང་དུ་གསོལ་ཏེ། ཕྱོགས་ཀྱི་དྲི་ལྡན་རལ་པ་གདན་དུ་བཏིང་བའི་ལོ་རྒྱུས་འཛམ་གླིང་གི་ཟིན་ཐོ་དང་རྡོ་རིང་། བྲག་བརྐོས། སྤྲེའུའི་ཁ་རྒྱན། དེ་བཞིན་དེབ་ཐེར་ཁག་ནི་གསལ་པོར་འཁོད་ཡོད་ཀྱང་། རང་ས་རང་བདག་དང་རང་དབང་སྲུང་སྐྱོབ་ཆེད་བཙན་འཛུལ་བའི་ནུས་སྟོབས་ཆེ་ཞན་དང་། གོ་ལག་གི་མཐུན་རྐྱེན་འཛོམས་མིན། དམག་ཤུགས་ཀྱི་གྲངས་ཀ་མང་ཉུང་སོགས་ལ་མ་ལྟོས་པར། ཆབ་སྲིད་དང་དཔལ་འབྱོར། དམག་དོན་སོགས་ཕྱོགས་ཡོངས་ནས་དབང་ཆ་འདྲ་མཉམ་ཐོག་རྒྱལ་ཁབ་མང་པོ་དང་ལྷན་དུ་དཔུང་པ་མཉམ་གཤིབ་ཀྱིས་ཞི་བདེ་ལྷིང་འཇགས་ངང་དུས་རབས་མང་པོ་ཡི་རིང་གནས་ཡོད། ཕྱི་ལོ་1959ལོར་རྒྱ་ནག་གཞུང་གིས་ཁྲིམས་འགལ་ཐོག་བཙན་བཟུང་བྱས་པ་ལས་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་མིན་ལ། བོད་མི་སུ་ཞིག་གིས་ད་ཆ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་གླེང་ན། དེ་ནི་ཤེས་པ་རྣལ་དུ་མི་གནས་པའི་རྒྱལ་འཚོང་བ་ཞིག་གི་འཆལ་གཏམ་རེད་ཅེས་དེ་རིང་འདི་ནས་ནན་བརྗོད་བྱེད་རྒྱུ་ཡིན། སྤྱི་ལོ་1949ནས་དགྲ་བོ་རྒྱ་དམར་གྱིས་བོད་ས་ཡོངས་རྫོགས་དབང་བསྒྱུར་བྱེད་རྒྱུ་ཡི་བསམ་ངན་ཞེ་ལ་འཆང་ཞིང་། བོད་རྒྱལ་ཁབ་ཆེ་བའི་བདག་དབང་བཙན་གྱིས་འཕྲོག་རྒྱུའི་སྦྱོར་ངན་ལག་ཏུ་བསྟན་ཏེ། བོད་ཡུལ་དུ་བཙན་འཛུལ་བྱེད་འགོ་བཙུགས་པ་སོགས་ཆེས་ཛ་དྲག་དང་གཉན་འཕྲང་ཅན་གྱི་དུས་སྐབས་དེར། མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་རྒྱལ་གཅེས་དཔའ་རྒོད་ཚོས་རང་ས་རང་སྲུང་གི་སྙིང་སྟོབས་དང་ཆོད་སེམས་བརྟན་པོའི་ངང་བཙན་རྒོལ་རྒྱལ་སྐྱོབ་ཀྱི་ཆེད་དུ་རང་སྲོག་དམར་པོ་དགྲ་བོའི་རྫས་མདེལ་གྱི་སོ་ཁར་གཏད་ནས། ཐོག་མར་མདོ་ཁམས་ཕྱོགས་ནས་དགྲ་བོ་འགོག་རྒོལ་རིམ་པར་བྱེད་མུས་ཡིན་སྟབས། བོད་ཀྱི་རྒྱལ་ས་ལྷ་སར་གནས་བཞུགས་ཁམས་རིགས་དཔའ་བོ་རྣམས་ཀྱིས་རྫི་གསང་སྟོན་པའི་ངང་ནས་བྱ་ར་བྱེད་ཀྱི་ཐབས་བརྒྱ་ཇུས་སྟོང་གིས་རྒོལ་ལན་སློག་རྒྱུ་ཕྱོགས་བསྡུས་ཡི་བར་སྐྱོང་གྲུབ་པར་བྱས་ཡོད། ཕྱི་ལོ་1958ཟླ་2པའི་ཚེས་18ཉིན་གངས་ཅན་དཔའ་བོའི་ཁྱུ་མཆོག་དམག་སྤྱི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས་མདོ་ཁམས་ཡུལ་གྱི་གནད་ཡོད་མི་སྣ་40ཙམ་བོད་ཀྱི་རྒྱལ་ས་ལྷ་སའི་ཨ་འབྲུག་ཚང་གི་མཆོད་ཁང་ནང་གསང་སྟབས་ཀྱིས་འཛོམས་ཏེ། བོད་རྒྱལ་ཁབ་ཆེན་མོའི་རང་དབང་རང་བཙན་གྱི་བདག་དབང་སྲུང་སྐྱོབ་ཆེད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཇི་ལྟར་གསར་འཛུགས་དགོས་མིན་སྐོར་གྱི་ཞུ་གྲོས་དང་། དགྲ་བོ་ལ་རྒོལ་ལན་སློག་རྒྱུ་ཡི་མནའ་གན་མཐུ་མོ་ཆེ་བཞག་ནས། བོད་རྒྱལ་ཁབ་ཆེན་མོ་སྲུང་སྐྱོབ་བྱེད་རྒྱུ་ཡི་ཆེས་ཐོག་མའི་དམ་བཅའ་དང་པོ་དེ་བོར་ཡོད། སྤྱི་ལོ་1958ཟླ་6པའི་ཚེས་16ས་ཕོ་ཁྱི་ཡི་ལོ་བོད་ཟླ་5པའི་ཚེས་པ་7གྱི་ཉིན་མོ། ཡར་འབྲོག་གཡུ་མཚོ་ཕར་འགྲམ། གཉའ་ལྷུན་རྩེ་རྫོང་གི་ཚུར་འགྲམ། ཡར་ཀླུང་ཕོ་བྲང་གི་ཕར་ནང་། མཚོ་སྣ་ཐང་ཆེན་གྱི་ཡར་ནང་། རྒྱལ་ས་ལྷ་ས་ཡི་ལྷོ་ཁོག་སྤང་མགོན་པོ་ནག་པོའི་བླ་མཚོ། ལྕགས་ཚ་གྲུ་གུ་ཡི་མཚོ་ཁ། གངས་ལྗོངས་དཔའ་བོའི་ཡི་འདུ་ར། ཐང་ཆེན་བཀྲ་ཤིས་མཐོང་སྨོན་གླིང་དུ་ཆུ་སྒང་གི་དཔའ་རྒོད་ཚོས་བོད་གངས་ཅན་ལྗོངས་ཀྱི་རྒྱལ་བསྟན་ཆབ་སྲིད་དང་བཅས་པའི་བདག་དབང་སྲུང་སྐྱོབ་ཆེད་དུ། བོད་བཙན་པོའི་དུས་སྐབས་ཀྱི་སྙིང་ཁམས་དང་སྟོབས་ཤུགས་སླར་གསོ་བྱས་ཏེ། རྒྱལ་ཞེན་གྱི་མེ་ལྕེ་དགུང་དུ་མཆེད་པའི་མདོ་ཁམས་ཆུ་བཞི་སྒང་དྲུག་སྤུན་གསུམ་དང་བླངས་དམག་གི་སྒྲིག་འཛུགས་དངོས་སུ་དབུ་འཛུགས་ཞུས་ཡོད། དེ་ནི་དགྲ་བོ་མགོ་སྐོར་གྱི་བྱེད་ཐབས་སྔོན་སོང་ཐོག་ཡབ་མེས་བཙན་པོའི་རིམ་བྱོན་གྱི་སྙིང་སྟོབས་ལས་བསྐྲུན་པའི་བོད་རྒྱལ་ཁབ་ཆེན་པོའི་བདག་དབང་སྲུང་སྐྱོབ་ཆེད། དམག་དང་གོ་མཚོན་བསྡུ་རུབ་བྱས་ནས་དམག་འཐབ་ཀྱི་ཐབས་ཇུས་འདྲ་མིན་བཏིང་ཞིང་། ལྷག་པར་དུ་དགྲ་བོ་རྒྱ་དམར་གྱིས་རྒྱལ་རྟགས་ཟོར་བ་དང་ཐོ་བ་ཡི་ཁ་གནོན་བླུགས་ཏེ། དགྲ་སྲོག་རྩད་ནས་གཅོད་ཀྱང་གཡུལ་ལས་རྣམ་པར་རྒྱལ་བའི་རྟེན་འབྲེལ་མཚོན་ཆེད་དམག་དར་རལ་གྲི་ཁ་གནོན་མ་ཡང་གསར་བཟོ་བྱས་ཡོད་པ་རེད། ཉིན་དེ་ནས་བཟུང་དམག་དར་རལ་གྲི་ཁ་སྤྲོད་འདི་བོད་ཁ་བ་གངས་ཅན་པའི་སྙིང་སྟོབས་དང་ཆོད་སེམས་སུ་བརྩིས་ནས། མཁའ་དབྱིངས་སུ་བསྒྲེངས། མདོ་ཁམས་ཆུ་བཞི་སྒང་དྲུག་སྤུན་གསུམ་དང་བླངས་དམག་ཁོངས་ཀྱི་དཔའ་རྒོད་ཚོས་བོད་རྒྱལ་ཁབ་དང་མི་རིགས་ཀྱི་བདག་དབང་སྲུང་སྐྱོབ་དང་། ལྷག་པར་དུ་བོད་རྒྱལ་བསྟན་ཆབ་སྲིད་དང་བཅས་པའི་སྲོག་རྩ་ཉག་གཅིག་༸གོང་ས་༸རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོའི་སྐུ་ཡི་ཉེན་སྲུང་བཅས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་ཡོངས་རྫོགས་བློས་བཏང་སྟེ། དགྲ་བོ་རྒྱ་དམར་ལ་བོད་ཀྱི་རྒྱལ་ས་ལྷ་སའི་བྱང་ཁོག་ཏུ། བྱང་ཁུལ་དུ་དམག་ཐེངས་18་དང་ལྷོ་ཁུལ་དུ་དམག་ཐེངས་ཆེ་བ་34། ཆུང་བ་75་ལྷག་བརྒྱབ་ནས། རི་སྒང་སྒང་ཐམས་ཅད་རོ་ཡིས་བཀང་ཞིང་རུས་པའི་རི་བོ་བརྩིགས། ལུང་གཞུང་གཞུང་ཐམས་ཅད་ཁྲག་གིས་ཁེངས་ཏེ་ཞག་གི་རྒྱ་མཚོ་འཁྱིལ། ཚེ་སྲོག་འབེན་ལ་བཞག་ཤི་བསད་ཁྲག་གི་འཁོར་ལོ་བསྐོར་བའི་དངོས་བྱུང་ལོ་རྒྱུས་འདི་བོད་གངས་ཅན་པའི་ཉེ་རབས་ཀྱི་ལོ་རྒྱུས་ནང་གསེར་གྱི་ཡིག་འབྲུ་ལམ་ནས་འབྲི་རིན་ཡོད་པ་ཞིག་ཡིན་ལ། ལས་འབྲས་དཔང་པོར་འཇོག་མཁན་གྱི་འགྲོ་བ་མིའི་སྤྱི་ཚོགས་ཤིག་ཡིན་ན། དེ་ལྟར་ཅིས་ཀྱང་ངོས་འཛིན་གཟིགས་དགོས་ངེས་ཤིག་ཀྱང་རེད། དགྲ་དམག་ཁྲི་ཚོ་མང་པོ་དཔུང་སྣེར་འབྱོར་ནས་མ་སྨད་ཡོངས་ཀྱིས་མ་བསྟེན་པའི་དུས་སྐབས་སུའང་། རྒྱལ་གཅེས་དཔའ་རྒོད་ཚོས་དམག་འཐབ་ལས་རྒྱལ་ཁ་ལོན་ཐུབ་པའི་རེ་བ་དང་སྙིང་སྟོབས། ཆོད་སེམས། ལ་ཞེན་སོགས་ལ་འགྱུར་བ་བཏང་མ་མྱོང་། དེ་བཞིན་ཆུ་སྒང་གི་དཔའ་བོ་ཚོས་ཨ་རིའི་གསང་བའི་ལས་ཁུངས་CIA་ལ་འབྲེལ་བ་བྱས་ཏེ་གསང་བའི་དམག་སྦྱོང་ཐུབ་པའི་ལི་ཐང་ཨ་ཐར་ནོར་བུ་དང་སྡེ་དགེ་བྱ་རྒོད་སྲས་དོན་ཡོད་སོགས་བོད་ཁ་བ་ཅན་གྱི་བསྟན་སྲིད་དང་མི་རིགས་ལ་ཞེན་ལོག་དཀར་བའི་དཔའ་རྒོད་མང་པོ་ཞིག་སྔ་སེ་བོད་ཀྱི་ས་ཐོག་ཏུ་གནམ་མཆོང་བརྒྱབ་སྟེ་དགྲ་བོ་ལ་ཕར་རྒོལ་དྲག་པོ་བྱས། མཐར་ཕྱོགས་ཡོངས་ནས་མ་སྨད་ཡོངས་ཀྱིས་མ་བསྟེན། མདའ་མཚོན་གོ་ལག་གིས་མ་འདང་། རྟ་རྒྱུ་ཆད་པའི་རྫིང་བུ་བཞིན། མགོ་ཐོག་གི་གནམ་ཨ་སྔོན་དང་རྐང་འོག་གི་ས་དོག་མོ་མ་གཏོགས་དཔའ་ཡ་དཔུང་རོགས་སུའང་མ་བྱུང་ཡང་། ཁམས་པའི་རྒྱལ་གཅེས་དཔའ་རྒོད་ཁྲི་ཚོ་མང་པོ་ཞིག་དགྲ་བོ་ཡི་མེ་སྒྱོགས་དང་རྫས་མདེལ་འོག་ནས་སྔ་སེ་གཅེས་པའི་ཚེ་སྲོག་ཤོར་ཏེ་མི་ལོ་60་ཟིན་པའི། མི་ལོ་60་ཕྱིན་པའི་དེ་རིང་གི་ཉིན་མོ་མགྲིན་པ་མཆི་མའི་ནང་གི་ཡིད་ཀྱི་གདུང་བ་དྲག་པོའི་སྒོ་ནས་མྱ་ངན་ཞུ་རྒྱུ་ཡིན་པ་མ་ཟད། འུ་ཅག་གི་ཡབ་མེས་དག་གནམ་སྔོན་པོའི་དགུང་དུ་གཤེགས་ནའང་། ཚེ་ཚེ་རབས་རབས་ནས་ཁོ་ཅག་གི་དམིགས་ཡུལ་དང་ཕུགས་བསམ། རྒྱུན་འཛིན་ས་འདི་ནི་ལོ་རྒྱུས་ཀྱིས་སྤྲད་པའི་འགན་འཁྲི་ཡིན་ལ། ལས་ཀྱིས་བཞག་པའི་ལམ་སྣེ་དང་མཐུན་པར་བྲིས་པའི་རི་མོ་འང་ཡིན་ཞེས་དུས་དྲན་འདི་དང་འབྲེལ་ནས་སླར་ཡང་གསལ་འདེབས་ཞུ་རྒྱུ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་གི་དཔའ་རྒོད་ཚོས་མུ་མཐུད་ནས་བཙན་རྒོལ་རྒྱབ་སྐྱོར་གྱི་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་བོད་བཙན་པོའི་རྒྱལ་ཁབ་ཆེན་མོ་འདི་མུ་མཐུད་གནས་ཐབས་དང་། བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བོད་མི་བླ་ན་མེད་པའི་མཚོན་རྟགས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཡི་ཉེན་སྲུང་ཆེད་དུ་ཚེ་སྲོག་གི་འགྲོ་གྲོན་བཏང་ནས་ལྷག་བསམ་གཡོ་རུ་མེད་པའི་ཐོག་འབད་བརྩོན་བྱས་འབྲས་ལ་བརྟེན། མཐར་བཙན་བྱོལ་དུ་འབྱོར་དགོས་ཐུག་ཀྱང་། བོད་མི་གཞུང་དང་གཞུང་གི་མཛད་གཙོ་རྣམ་པ། ལྷག་པར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཡི་ཟིན་པ་འཁྲུལ་མེད་ད་དུང་ཡང་བོད་མི་བླ་ན་མེད་པའི་མགོན་སྐྱབས་ཙམ་དུ་མ་ཟད། གླིང་ཆེན་ཨེ་ཤེ་ཡ་བརྒལ་ནས་འཛམ་གླིང་ཞི་བདེའི་དེད་དཔོན་གྱི་མཚན་སྙན་སྲིད་པ་གསུམ་གྱི་ཁྱོན་ན་འབར་བཞིན་བཞུགས་ཡོད་ཀྱང་། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་མཚོན་ས་ཡི་གོ་ལ་འདི་ཡི་ཐོག་གཟེངས་རྟགས་བརྒྱ་ཕྲག་ལས་བརྒལ་བ་རིམ་པ་བཞེས་གནང་བ་སོགས་ཀྱང་། མདོ་ཁམས་ཆུ་བཞི་སྒང་དྲུག་དཔའ་རྒོད་དམ་པ་ཚོས་རང་སྲོག་དམར་པོ་འབེན་ལ་བཙུགས་པའི་གྲུབ་འབྲས་གཙོ་བོ་དེ་ཡིན་པར་ངོས་འཛིན་བྱེད་བཞིན་ཡོད། བཙན་བྱོལ་རང་དབང་ལུང་པར་གྱུར་བའི་རྗེས་སུའང་མདོ་ཁམས་ཆུ་བཞི་སྒང་དྲུག་གི་འགོ་དམག་ཡོངས་ནས་ས་གངས་སྐྱིད་ཀྱི་ཉི་མ་འདི་ཆུ་གང་འཁྱམ་གྱི་བྲོ་བ་མྱོང་སྟེ་རང་མགོ་རང་ཐོན་བྱས་ནས་ཕྱིན་མེད་ལ། རྩྭ་ཤར་ནས་ས་རི་མ་ནོར་ལ་བཏང་སྟེ་ཕ་མགོ་བུ་གཡོག་དང་བུ་མགོ་དགྲ་གཡོག་གི་ལས་ཀའང་བྱས་མ་མྱོང་། མུ་མཐུད་གློ་དམག་སྒར་གསར་འཛུགས་བྱས་ཤིང་། བསྟན་དགྲ་རྒྱ་དམར་ལ་སྔ་ཕྱིར་འཐབ་རྒོལ་རིམ་པར་བྱས་ཡོད་ཚུལ་ད་ཆ་འཛམ་གླིང་གི་ཟིན་ཐོ་བྱུང་རབས་དེབ་ཐེར་མང་པོའི་ནང་དངོས་བྱུང་ལོ་རྒྱུས་མཐོང་བཞིན་ཡོད། ལྷག་པར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་ཀྱི་ཉི་མ་འོད་སྣང་དང་མ་བྲལ་བར། རང་འགན་རང་འཁུར་ཐོག་སྒྲིག་འཛུགས་འདིའི་ངོས་ནས་བོད་རྒྱལ་བསྟན་ཆབ་སྲིད་ཛ་དྲག་ གཉེན་འཕྲད་འཁེལ་བ་ཡི་སྐབས་ནས་ད་ལྟ་བར་བོད་གཞུང་ངམ་དབུས་བོད་མིའི་སྒྲིག་འཛུགས་ལ་ལྷག་བསམ་གཡོ་བ་མེད་པ་ཡི་ཐོག་དབུ་འོག་དཔུང་འདེགས་བྱས་ཡོད་པ་ལས། གོང་ས་མཆོག་གི་མཚན་བེད་སྤྱོད་ལོག་པར་བཏང་ནས་ནང་ཁུལ་མཐུན་ལམ་ལ་གཏོར་བརླག་དགྲ་དགའ་གཉེན་སྡུག་གི་ལས་ཀ་མངོན་ལྐོག་རྒྱབ་མདུན་གང་ནས་ཀྱང་སྒྲུབ་མྱོང་མེད་པ་མ་ཟད། མདོ་ཁམས་ཆུ་བཞི་སྒང་དྲུག་མི་རབས་རྒས་པ་ཚོ་ཡི་བོད་བསྟན་སྲིད་ལ་བཅངས་པའི་རླབས་ཆེན་གྱི་ལྷག་བསམ་འོད་སྟོང་འབར་བ་ཡི་ཕུགས་འདུན་གཞིར་བཟུང་གིས་མི་རབས་གསར་པའི་གཞོན་ནུ་རྣམས་ཀྱིས་ལས་དོན་མཇུག་སྐྱོང་དང་བོད་དོན་བདེན་མཐའ་གསལ་ཐབས་སུ་དུས་ནས་དུས་སུ་བོད་མིའི་སྒྲིག་འཛུགས་ལ་ཕྱར་གྲུ་མཉམ་འདེགས་ཀྱིས་ལས་ཁུར་ཞུ་མུས་ཡིན་པ་སྟོང་སྡེ་ཀུན་བཟང་འདི་ག་ལགས། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཀུན་ལམ་སྟོན་གནང་དོན་ལྟར་བོད་ཀྱི་བྱུང་རབས་ཁྲོད་རྒྱལ་གཅེས་དཔའ་བོ་འདས་སོང་ཡོངས་ཀྱི་ལོ་རྒྱུས་བསྡུ་སྒྲིག་དང་བོད་བསྟན་སྲིད་ཆེད་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མྱོང་མཁན་གྱི་རྒན་རབས་ཚོ་བཀའ་དྲིན་རྗེས་དྲན་ཆེད་རྒྱུན་དུ་ནས་ཆུ་སྒང་རྒས་གསོ་ཁང་དུ་རྒན་རབས་ཚོར་ལྟ་སྐྱོང་གང་ལེགས་གཟིགས་བཞིན་ཡོད་པ་ཙམ་དུ་མ་ཟད། རྒན་རབས་གྲངས་160་ལ་འཚོ་སྣོན་རོགས་སྐྱོར་ལོ་ལྟར་འབུལ་བཞིན་ཡོད། དེ་བཞིན་རྡ་ས་ཆུ་སྒང་རིག་གནས་འཛིན་གྲྭར་སྐད་ཡིག་སློབ་སྦྱོང་སྤྲད་བཞིན་པ་མ་ཟད། མ་འོངས་བོད་ཀྱི་སོན་རྩར་གྱུར་པའི་སློབ་ཕྲུག་ཚོར་སྐུལ་ལྕག་དང་རྒྱབ་སྐྱོར་ཆེད་ལོ་ལྟར་མཐོ་སློབ་འགྲིམ་མཁན་གྱི་སློབ་མ་80་དང་གཙུག་ལག་རབ་འབྱམས་པ་འགྲིམ་བཞིན་པའི་གཞོན་སྐྱེས་20་བཅས་བསྡོམས་མཐོ་རིམ་སློབ་ཕྲུག་100་ཐམ་པར་སློབ་ཡོན་འབུལ་བཞིན་པའི་ལས་དོན་འདི་ཡང་གོང་ས་མཆོག་གི་བཀའ་ཡི་ཆ་ཤས་ཙམ་སྒྲུབ་ཐབས་ལ་འབད་བརྩོན་བྱས་པ་ཡིན། སྤྱི་ལོ་2002་ལོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་རྒྱལ་ཡོངས་འོས་བསྡུ་དགོས་པའི་ཡོངས་ཁྱབ་བཀའ་སློབ་ལམ་སྟོན་གནང་བ་ཉིན་དེ་ནས་བཟུང་ད་ལྟའི་དབུས་རྒྱུན་སྐབས་22་པར་རྒྱལ་ཡོངས་འོས་བསྡུའི་ལམ་ནས་འདེམས་ཐོན་བྱུང་དོན་བཞིན་བོད་བསྟན་སྲིད་སྤྱི་ལ་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ཞབས་འདེགས་གང་ཐུབ་སྒྲུབ་བཞིན་ཡོད་པ་དང་། བྱེ་བྲག་མདོ་ཁམས་ཆུ་བཞི་སྒང་དྲུག་གི་འདས་པོའི་ཚོགས་ཆེན་དང་འགན་ལེན་རིམ་པར་གྲོས་ཆོད་ལྟར་འཛམ་གླིང་རྒྱལ་ཁབ་ཁག་གི་ནང་རྟེན་གཞི་བྱས་ཡོད་པའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ཁག་དང་དབུས་སྤྱི་ཁྱབ་རྒྱུན་ལས་ཁང་བར་སྔར་ལྷག་མཐུན་ལམ་རྡོག་རྩ་ཆིག་སྒྲིལ་ཐོག་དབུས་སུ་ཡི་བཀའ་བབས་ལས་དོན་ལམ་ལྷོང་འཐུས་ཚང་སྲིད་ཞུ་སྒྲུབ་བཞིན་ཡོད་ལ། མདོ་ཁམས་རྒྱ་ཆེ་མི་མང་ནས་ཚོགས་པ་འདི་ཡིད་ཆེས་དང་གདེང་འཇོག་དེ་བཞིན་བརྩི་བཀུར་དང་རེ་བ་ཆེན་པོ་གནང་བ་ཡིན། ཆུ་སྒང་གི་དཔའ་རྒོད་དམ་པ་ཚོ་ཡི་དམིགས་འདུན་སྙིང་དབུས་སུ་འཆང་སྟེ། མཐུན་ལམ་མཐུན་ལས་དོན་ཡོངས་ལ་རྒྱལ་ཚ་ཚུགས་ཀྱི་རྒྱུན་སྐྱོང་ཡོང་ཐབས་སུ་འབད་བརྩོན་ཞུ་བཞིན་ཡོད། རང་ཅག་བཙན་བྱོལ་ལ་འབྱོར་ནས་ཉི་མ་དེ་རིང་གི་བར་དུ་རང་ཉིད་ཀྱི་ལྟོ་ཕོག་པའི་ཁེ་ཕན་ཕྲན་བུ་ཞིག་གི་ཆེད་དུ་མི་རྒྱུའི་ཁེ་འགྲོ་དང་མགོ་གཡོག་མགོ་སྐོར་འོག་ལ་ཚུད་ནས་རྩྭ་གང་ཡག་དང་ཆུ་གང་འཇམ་བཏང་ནས་རྒྱུག་མཁན་ཁ་ཅིག་དང་དགྲ་བོ་དང་དངོས་སུ་གདོང་ཐུག་བརྒྱབ་པའི་སྐབས་སུ་བྲོས་པ་ཡི་ལམ་དང་གབ་པ་ཡི་ཁུངས་ཙམ་ནས་ཡུལ་གྱར་དུ་ཡོང་མཁན་འགའ་རེས་རང་དོན་ཕྱོགས་ལྷུང་གིས་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་འདི་དང་འདི་ཡི་ཆེས་མཐོ་བའི་དཔོན་རིགས་ཚོ་ཡི་མདུན་ལམ་དང་མཚན་མཐོང་ལ་གནོད་པའི་བཟང་ངན་སྒྱུ་རྩོད་དང་དགྲ་དགའ་གཉེན་སྡུག་གི་ལས་ངན་སྒྲུབ་མཁན་ད་ལྟ་ཡི་བར་དུ་ཕྱི་ནང་གཉིས་ནས་བྱུང་ཡོད་མོད། འདི་ནི་གུ་ཡངས་དང་སྒམ་སྐྱིད་ལྡན་པའི་ཡི་བཀའ་བབས་དབུ་ཁྲིད་རྣམས་ཀྱི་ཡི་དགྲ་གཉེན་གྱི་དབྱེ་བ་ཤེས་པའི་ཡི་རྒོལ་ལན་སློག་རྒྱུ་དེ་འདྲའི་བྱས་མེད། འོན་ཀྱང་རྗེས་སོར་གནད་དོན་འདི་ཡི་རིགས་ལ་མཁྱེན་བརྩེ་ལྡན་པའི་ཡི་མདོ་ཁམས་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་དོ་སྣང་དང་དབྱེ་ཞིབ་ངེས་པར་དུ་གཟིགས་དགོས་པ་གལ་ཆེན་མཐོང་ཞེས་ནན་སྐུལ་ཟིན་འདུག་ཀྱང་། ལྷག་པར་དུ་དགྲ་བོ་རྒྱ་དམར་གཞུང་གིས་བོད་ཀྱི་རྩ་ཆེ་བའི་དགོན་སྡེ་སྟོང་ཕྲག་མང་པོ་བཙན་གཏོར་དང་རིག་གནས་ཁོར་ཡུག་གཏོར་བཅོམ་ཚད་མེད་བྱས་ཡོད་པ་མ་ཟད། བོད་མི་འབུམ་ཕྲག་མང་པོ་དུས་མིན་རྐྱེན་ལམ་དུ་བཏང་ནས་བོད་རྒྱལ་ཁབ་ཆེན་པོའི་ཡི་ས་ཁོངས་ཡོངས་རྫོགས་བཙན་འཕྲོག་བྱས་ནས་ད་བར་བོད་མི་ཆོས་དང་རིག་གཞུང་སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་རྩ་མེད་བཟོས་ནས་བོད་མི་རིགས་འདི་ཡང་རྒྱ་མི་རིགས་ཀྱི་ངོ་བོར་བསྒྱུར་ཐབས་ཀྱིས། མདོར་ན་བོད་ཅེས་པ་ཡི་ཐ་སྙད་འདི་ཡང་འཛམ་གླིང་ས་འབྲུ་ཡི་ངོས་ནས་རྩ་མེད་དམ་ནག་སུབ་བཟོ་རྒྱུ་ཡི་གཡོ་སྒྱུ་འོག་ད་ལྟའང་གཞིས་བཞུགས་སྤུན་ཟླ་ཚོ་ཡིས་མུ་མཐུད་ནས་བཙོན་འཇུག་དང་རྡུང་རྡེག་མནར་གཅོད་སྣ་མང་སོགས་མྱོང་བཞིན་ཡོད། བོད་རྒྱལ་ཁབ་ཀྱི་བདག་དབང་སླར་གསོ་ཡི་ཆེད་དུ་མི་ལོ་64་ནང་བོད་མི་རིགས་ཀྱི་ཚེ་སྲོག་གི་འགྲོ་གྲོན་བཏང་ནས་དུས་རབས་ཀྱི་རྫོགས་ཚིག་འགོད་བཞིན་ཡོད་པ་འདི་ འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་དྲང་བདེན་ལ་དགའ་བའི་བོད་དོན་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་དང་། ཚོགས་སྒེར་གྱི་སྐྱེ་བོ་ཡོངས་ཀྱིས་བོད་རྒྱ་ཡི་དཀའ་རྙོག་སེལ་སླད་དུ། བོད་དོན་རྒྱབ་སྐྱོར་སྔར་ལྷག་གནང་རོགས་ཞེས་པའི་འབོད་སྐུལ་ནན་མོ་མུ་མཐུད་ཞུ་བཞིན་ཡོད། དེ་བཞིན་རྒྱ་གཞུང་གི་དཔོན་རིགས་ཚོས་ལོ་རེ་བཞིན་དྲང་བདེན་མེད་པའི་གཡོ་ཐབས་ཅན་གྱི་སྲིད་ཇུས་འོག་ཉེ་ཆར་མདོ་ཁམས་ནག་ཆུ་ཕྱོགས་ནས་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུས་རང་ལུས་མེར་སྲེག་གིས་མཚོན་ཛ་དྲག་གི་ངོ་རྒོལ་རྒྱུན་མ་ཆད་པར་སྤེལ་བཞིན་པའི་རྒྱུ་རྐྱེན་གཙོ་བོ་རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་བཅའ་ཁྲིམས་སོ་སོར་ཆོས་དང་རིག་གཞུང་སྐད་ཡིག་སྐད་དང་ཡི་གེ་ཁོར་ཡུག་བཅས་སྲུང་སྐྱོབ་བྱེད་ཆོག་པའི་ཆ་རྐྱེན་གསལ་བོ་འཁོད་ཡོད་ནའང་། སྲུང་སྐྱོབ་བྱེད་མཁན་བླ་སྤྲུལ་དང་རྩོམ་པ་པོ། ཤེས་ཡོན་པ། དགེ་རྒན། སློབ་ཕྲུག་སོགས་བོད་མི་ཡོངས་ལ་སྡུག་སྦྱོང་མནར་གཅོད་དང་འཛིན་བཟུང་བཙོན་འཇུག་སོགས་བྱེད་བཞིན་པ་འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་འགལ་བ་ཞིག་ཡིན་ལ། དུས་རྒྱུན་ནས་བོད་ས་ཁྱོན་ཡོངས་སུ་ཆོས་དད་རང་མོས་མི་སྤྲད་པར་རང་བྱུང་གཏེར་ཁ་སྔོག་འདོན་དང་གཙང་པོ་ཁ་ལོ་བསྒྱུར་བ། ཤིང་ནགས་གཅོད་འབྲེག་དང་ཁོར་ཡུག་གཏོར་སྐྱོན་སོགས་བོད་ཀྱི་སྣོད་བཅུད་གཉིས་ཚབས་ཆེའི་གཏོར་བརླག་བཏང་དང་གཏོང་བཞིན་པ། ལྷག་པར་དུ་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་ཉེས་མེད་བོད་མི་མང་པོ་ཞིག་གང་བྱུང་འཇུ་བཟུང་དང་བཙོན་འཇུག་མནར་གཅོད་གཏོང་བཞིན་ཡོད། མདོར་ན་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ནས་བོད་མི་རིགས་རྩ་མེད་བཟོ་རྒྱུའི་ཇུས་ངན་སྣ་ཚོགས་སྤེལ་བཞིན་པ་སོགས་འཕྲལ་དུ་མཚམས་བཞག་སྟེ་བོད་རྒྱ་ཞི་མོལ་གྱི་ལམ་ནས་རྒྱལ་ཁབ་གཉིས་ཀྱི་དཀའ་རྙོག་སེལ་ཐབས་དགོས་པ་རེད་ཅེས་ནན་བརྗོད་བྱ་རྒྱུ་ཡིན། རྒྱ་ནག་དཔོན་རིགས་ཚོས་བོད་རྒྱའི་དཀའ་རྙོག་སེལ་རྒྱུ་གཡོ་ཐབས་བྱེད་བཞིན་པ་ནི་དོན་དངོས་ཐོག་བདེན་པ་དང་གནས་ལུགས་མེད་བཞིན་དུ། གཡོ་ཧམ་དང་གཡོ་ཐབས་ཅན་གྱི་སྲིད་ཇུས་སྣ་མང་གིས་བོད་མི་རིགས་འདི་ཡི་ཐོག་ལོག་སྤྱོད་བྱེད་བཞིན་ཡོད་པའི་རྒྱུ་མཚན་གྱིས་རེད། དེ་ནི་ནམ་རིང་ནམ་རིང་སྒྲུང་གིས་མི་ཆོད་ཐབས་མེད་པ་དང་ཉེ་ཆར་སྦྲང་མས་ཁྱེར་ཐབས་མེད་པ་ཡིན། ཡིན་དུས་ད་ལྟའི་དུས་སུ་བོད་རྒྱ་ཡི་དཀའ་རྙོག་གི་གནད་དོན་ཐད་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་རྒྱུ་ཡི་ཐབས་ལམ་ཉག་གཅིག་ནི་བོད་རྒྱ་གཉིས་བར་ཕན་ཚུན་ཞི་བའི་གྲོས་མོལ་གང་ལེགས་ཤིག་ཡོང་བར་རེ་དོགས་ཟེར་ནས་ཡོད། གོང་ས་མཆོག་གི་རླབས་ཆེན་ཐུགས་བསྐྱེད་ཟབ་མོ་ཡི་ཉི་འོད་ས་ཡི་གོ་ལ་འདི་ཡི་ཐོག་འཕྲོ་བཞིན་ཡོད་པའི་སྐབས་འདིར་བརྟེན་ནས་བོད་མི་རིགས་ཀྱི་མངོན་འདོད་གཞིར་བཟུང་གིས་བོད་རྒྱ་ཡི་དཀའ་རྙོག་སེལ་ཐབས་བྱ་དགོས་པ་ཧ་ཅང་གལ་ཆེ་བའི་གསལ་འདེབས་བྱ་རྒྱུ་དང་། གལ་སྲིད་ད་དུང་རྒྱ་གཞུང་གི་དཔོན་རིགས་ཚོས་བོད་རྒྱ་ཡི་དཀའ་རྙོག་འདི་གང་མགྱོགས་གཙང་སེལ་མ་བྱས་ཚེ་བོད་མི་རིགས་ཀྱི་བདག་དབང་སླར་གསོ་ཡི་ཆོད་སེམས་འདི་ལ་དུས་ནམ་ཡང་འགྱུར་བ་མེད་པ་ཟུར་བལྟས་ལེབ་མཐོང་ཡིན་ཞིང་། འབྱུང་འགྱུར་བོད་རྒྱ་ཡི་དཀའ་རྙོག་འདི་རྐྱེན་རྩ་ཇི་ཡོང་རྒྱ་ནག་གཞུང་གི་འགན་ཁུར་ཆ་ཚང་དགོས་ཞེས་དྲན་སྐུལ་ནན་མོ་བྱས་འདུག་ཀྱང་། མཐའ་དོན་གནས་ཡུལ་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་སྦྲགས། གོང་ས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། གངས་ཅན་དཔའ་བོའི་ཁྱུ་མཆོག་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་དང་། རྒྱལ་གཅེས་དཔའ་བོ་ལི་ཐང་ཨ་ཐར་ནོར་བུ་དང་མི་རྗེ་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གསུམ་གྱིས་གཙོས་རྒྱལ་གཅེས་དཔའ་རྒོད་ཚོ་ཡི་རླབས་ཆེན་གྱི་དམིགས་འདུན་ཟབ་མོའམ། མགོ་ནག་བོད་མི་ཡོངས་ཀྱི་མངོན་འདོད་བོད་རང་བཙན་གསེར་གྱི་ཉི་མ་མགྱོགས་ནས་མྱུར་དུ་འཆར་བ་དང་གཞིས་བྱེས་ལྷན་འཛོམས་ཀྱི་རྫོགས་ལྡན་གསར་པའི་དགའ་སྟོན་ལ་གང་མགྱོགས་ལོངས་སུ་སྤྱོད་པའི་སྨོན་འདུན་ཤུགས་དྲག་བཅས། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་སྤྱི་ལོ་2022ཟླ་6པའི་ཚེས་16ལ། ཐུགས་རྗེ་ཆེ།